རྣམ་པ་ལྷན་རྒྱས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་བསྟན་འཛིན་དབང་འདུས། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་མི་ནི་སོ་ར་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་གི་དེ་ལས་ཐོག་ཅིག་ཐོག་ནས་གསལ་བསྒྲགས་དེ་བཏང་གི་ཡོད། ད་དེ་སྔོན་ང་ཚོས་2026་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་དེབ་སྐྱེལ་བྱེད་ཕྱོགས་ཀྱི་སྐོར་ལ་གསལ་བསྒྲགས་བརྙན་ཐུང་བཟོས་ནས་ལན་གསུམ་དེ་འདྲ་བཏང་ཟིན་པ་ཡིན། ཨ་ནི་ཁ་སང་ལྟ་བུ་ཆ་བཞག་ན་ཉི་མ་དེ་ལ་ཐད་གཏོང་ཅིག་འགྲོ་གི་ཡོད། འགྲོ་བ་ཡིན། མ་འོངས་པ་ནས་ཉི་མ་དེ་ལ་ང་ཚོས་ཆུ་ཚོད་9་པ་ནས་5་པ་ཡིན། 9་པ་ནས་2་པ་ཡིན་ལབ་ཡ་ཅིག་ཐད་གཏོང་ཅིག་འགྲོ་ཡ་ང་རང་ཡོད་པ་ཡིན་ན་ངེད་ཀྱིས་ཐད་གཏོང་འགྲོ་ཡའི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་ཞུ་ཡ་ཡིན། ད་ད་དུང་ཡིན་ན་ཡང་རོ། མི་མང་ཚོ་ནས་དོགས་པ་དང་དྲི་བ་དང་ཐེ་ཚོམ་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་ས་རེད་རོ། ད་རྣམ་པ་ཚོ་ཕན་ཚུན་ཕར་ཚུར་གཅིག་གིས་དེ་འདྲ་ཡིན་ས་རེད། འདི་ཡིན་ས་རེད། འདི་མིན་ས་རེད། དེ་འདྲའི་ལབ་པ་ཙམ་གྱིས་འགྲིག་གི་རེད་པས་ལབ་ན་རྩ་བ་ཉིད་ནས་འགྲིག་མ། རང་ཚོ་ལ་ལན་གཙང་མ་ཅིག་རག་གི་མ་རེད་ལབ་ཞུ་བ་ཡིན། དེ་འདྲ་ཡིན་དུས་དོགས་པ་ཡོད་པ་ཡིན་ན་ངེས་པར་དུ་ང་ཚོ་ལས་ཁུངས་ལ་ཞལ་པར་ཕུལ་དང་རོ། ཨ་ནི་ང་ཚོའི་འོས་བསྡུ་ཚོགས་ཆུང་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཡོད་དེ་ནང་ལ་རོ། ད་ང་ལྟ་བུ་ཆ་བཞག་ན་གསར་པ་གསར་རྐྱང་ཡིན་དེ་ནང་ལ་རོ། དེ་སྔོན་ལས་ཀ་རྩ་བ་ཉིད་བྱེད་མ་མྱོང་དེ་ད་དེའི་ཐོག་ལ་རོ། ད་ངའི་གི་ངོས་དང་ངའི་གི་ངོས་ནས་དང་འོས་བསྡུ་ཚོགས་ཆུང་གི་ངོས་ནས་རྣམ་པ་ཚོ་གི་དོགས་འདྲི་ག་འདྲ་ཅིག་སླེབས་པ་ཡིན་ན་རོ། ང་ཚོས་ཀྱི་དེ་སེལ་གྱི་ང་ཚོས་ཀྱི་འབད་བརྩོན་བྱེད་ཀྱི་རེད་རོ། ད་ང་ཚོ་ལ་ག་གེ་མ་ལབ་པ་ཡིན་ན། དྲི་བ་མ་བཏང་བ་ཡིན་ན། ཁ་པར་མ་བཏང་བ་ཡིན་ན། ང་ཚོས་ཀྱི་ག་རེ་ཧ་གོ་གི་རེད། ཤེས་ཀྱི་མ་རེད་བ། ད་ད་ལྟ་ངས་གོ་བ་ལ་མང་པོ་ཞིག་ད་ལྟ་ཐེ་ཚོམ་མང་པོ་ཞིག་ཡོད་ས་རེད། ནང་ཁུལ་ལ། འདི་སེལ་གྱི་ཆེད་དུ་ཡང་བསྐྱར་ཡོང་ནས་ངས་བརྙན་ཐུང་ཅིག་བཟོ་གི་ཡོད་ལབ་ནས་ཞུ་བ་ཡིན། ད་རྣམ་པ་ཚོས་ཀྱི་མཁྱེན་དགོས་ཡ་འདི་ག་རེ། དེབ་སྐྱེལ་འདི་ང་ཚོ་ས་གནས་ལ་དེབ་སྐྱེལ་འགོ་བཙུགས་ཚར་ཡིན་རོ། ཁ་སང་འདྲ་པོ་ལྟ་བུ་ཆ་བཞག་ན་ཕྱི་ཟླ་10་པའི་ཚེས་11་དང་12་ཞོགས་ཀའི་ཆུ་ཚོད་ཚེས་11་རུ་ཡིན་ན་10་པ་ནས་9་པ། 10་པ་ནས་5་པ་བར་དུ་བསྡད་ཡིན། 12་རུ་ཆ་བཞག་ན་རེས་གཟའ་ཉི་མ་ཞོགས་ཀའི་ཆུ་ཚོད་9་པ་ནས་5་པ་བར་བསྡད་ཡིན་རོ། ད་དེབ་སྐྱེལ་འགོ་བཙུགས་ཚར་ཡིན་ས་གནས་ལ། དེ་གའི་ད་ག་ནང་བཞིན་ཡང་བསྐྱར་ཞུ་གི་ཡོད། 2026་གི་སྲིད་སྐྱོང་དང་སྐབས་18་ཀྱི་སྤྱི་འཐུས་འོས་བསྡུ་ཆེན་མོ་འདི་གི་སྔོན་འགྲོའི་འོས་བསྡུ་འདི་ཕྱི་ལོ་2026་གི་ཟླ་བ་2་པའི་ཚེས་1་ལ་སྔོན་འགྲོའི་འོས་འཕེན་པའི་དུས་ཚོད་དེ་རེད། དངོས་གཞིའི་འོས་བསྡུ་ཞིག་འདུག་འོང་འདི་2026་ཟླ་བ་4་པའི་ཚེས་26་ལ་དངོས་གཞིའི་འོས་ཤོག་འཕེན་དེར། དེ་གཅིག་ཐུགས་ལ་བཞག་རོགས་གནང་ན་ཞུ་ཡ་ཡིན། ད་དེ་ནས་ད་ད་དུང་དོགས་པ་མང་པོ་འདུག་ཡོད་དུས་ཙམ་པ་ལ་སླར་ཡང་ཡོང་གི་ཡོད། ད་དེ་རིང་ད་ངེས་པར་ཐུགས་ལ་བཞག་དགོས། དེ་དག་དེ་ཚོ་ད་ངས་དེ་མ་སྐད་ཆ་རབ་དང་རིམ་པ་བཤད་ཀྱི་རེད། དེ་ཚོ་ངེས་པར་ཐུགས་ལ་བཞག་རོགས་གནང་། ད་དུང་ཡང་དྲི་བ་དེ་འདྲ་ཡོད་ན་ཞལ་པར་ཕུལ་རོགས། ཁྱེད་རང་ཚོ་གིས་ཁ་པར་བཏང་རོགས་གནང་། ང་རང་ཡོད་ལབ་སོང་། འོས་བསྡུ་ཚོགས་ཆུང་ཡོད་རེད། ལས་ཁུངས་ཡོད་རེད། ཁ་པར་ངེས་པར་བཏང་རོགས་གནང་། ལས་ཁུངས་གལ་སྲིད་ལན་རྒྱག་ཐུབ་ཀྱི་མེད་ན་ཡང་ལས་ཁུངས་ཀྱིས་ང་ལ་འབྲེལ་བ་བྱེད་ལབ་སྲིད་པ་རེད། རོ། ད་ག་ནང་བཞིན་འོས་བསྡུ་ཚོགས་ཆུང་ལ་འབྲེལ་བ་བྱེད་ལབ་སྲིད་པ་རེད། རོ། ཁ་པར་བཏང་དང་། རོ། ད་དེ་ནས་ག་རེ་ཞུ་གི་ཡོད་ལབ་ན། ད་རྣམ་པ་ཚོས་ཀྱི་ད་ལམ་མ་དངུལ་དཔྱ་དེབ་ཀྱི་དེབ་ལྗང་གུ་དེ་ཡོད་རེད་བ། དེའི་ནང་ལ་གཟིགས་པ་ཡིན་ན། 2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ལ་དེབ་སྐྱེལ་ཟིན་པ་ཡིན་ན། དེ་ལ་དེབ་སྐྱེལ་ཟིན། དེབ་སྐྱེལ་ཨང་གྲངས་ཡང་སྤྲད་ཡོད་རེད། ཐོབ་ཁུངས་དང་དེབ་སྐྱེལ་ཨང་གྲངས་དང་ཆ་ཚང་སྤྲད་ཡོད་རེད། ད་འདི་ནང་ལ་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་དེབ་སྐྱེལ་ཟིན་པ་རེད། ཁྱེད་ཚོ་དེབ་སྐྱེལ་བྱས་ཚར་ད། རོ། དེབ་སྐྱེལ་འགོ་ནས་བྱེད་དགོས་མ་རེད། རོ། ཡིན་ནའི། སྔོན་འགྲོའི་གི་འོས་བསྡུ་གི་དུས་ཚོད་དེ་2026་གི་ཟླ་བ་2་པའི་ཚེས་1་ལ་སྔོན་འགྲོའི་འོས་གཞི་འོས་འཕེན་པའི་གི་དུས་ཚོད་དེ་རེད། ཉིན་མོ་དེ་རེད། དེའི་གོང་ལ་རྣམ་པ་ཚོས་ཀྱི་ག་རེ་གནང་དགོས་ལབ་ན། དེབ་སྐྱེལ་ཟིན་ཡོད་ནའི་རེད། རོ། ཟིན་པ་ཡིན་ནའི་རེད། ངེས་པར་དུ་དངུལ་འདི་2025་གི་དངུལ་འདི་ཕུལ་ཟིན་པ་དགོས་རེད་ད། རེད་བ། ད་ཕུལ་ཟིན་པ་དགོས་རེད། ད་ག་ནང་བཞིན་དེབ་སྐྱེལ་བྱས་མེད་པ་ཡིན་ན། སྔོན་འགྲོའི་འོས་གཞི་2026་སྤྱི་ཟླ་2་པའི་ཚེས་1་གི་གོང་ལ་དེབ་སྐྱེལ་བྱེད་དགོས་རེད་ད། དེབ་སྐྱེལ་བྱས་མེད་པ་ཡིན་ན། དེབ་སྐྱེལ་བྱས་ཟིན་པ་དགོས་རེད་ད། དེ་དག་ཆ་རྐྱེན་དེ་མ་ཚང་བ་ཡིན་ན། ཨ་ནི་བེ་ལེཊ་དེ་ཕལ་ཆེར་རག་མ་རེད་ད། དེབ་སྐྱེལ་དམིགས་བསལ་དེབ་སྐྱེལ་མ་བྱས་པ་ཡིན་ན་བེ་ལེཊ་རག་མ་རེད། རེད་བ། དངུལ་ངེས་པར་དུ་དེའི་གོང་ལ་2025་གི་དངུལ་དེ་སྤྲད་ཟིན་པ་དགོས་རེད། ད་འདི་ངས་འགོ་ནས་འགོ་ནས་ཞུ་གི་ཡོད་ད། དེའི་རིགས་འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་། དེ་གཅིག་ད་དེ་ནས་གཉིས་པ་འདི། ད་དེབ་སྐྱེལ་སུ་དང་སུས་ཀྱིས་དེབ་སྐྱེལ་བྱས་ཡོད་རེད་ལབ་ཡ་ཅིག་རེད་བ། ད་དེ་སྔོན་དེབ་སྐྱེལ་སུས་བྱེད་ཆོག་སུས་བྱེད་ན་འགྲིག་གི་རེད་ལབ་ཡ་ཅིག་དྲི་བ་ཞིག་སླེབས་ཀྱི་རེད་བ། དེ་སྔོན་དེབ་སྐྱེལ་མ་བྱས་པ་སོ་སོ་གི་དེབ་ནང་གཟིགས་བྱས་དེབ་སྐྱེལ་བྱས་མེད་པ་ཡིན་ན། USMN ནང་ནས་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ལ་USMN གྲངས་ཀ་1ནས་ཕྱིན་སྤྲད་འགོ་ཚུགས། དེབ་སྐྱེལ་ཨང་གྲངས་རེད་བ། དེ་འདྲའི་ལྟ་བུ་ཅིག་གི་སོ་སོའི་གི་དེབ་ནང་མེད་པ་ཡིན་ན། ཨ་ནི་དེབ་སྐྱེལ་བྱེད་དགོས་རེད། དེའི་དམིགས་བསལ་ས་གནས་མི་ནི་སོ་ཊ་བཞུགས་པའི་གང་ཟག་མི་མང་ཕོ་མོ་དེ་འདྲ་ཡིན་པ་ཡིན་ན་དེབ་སྐྱེལ་བྱེད་དགོས་རེད། ད་དེབ་སྐྱེལ་ལོ་ཆུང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 ་བྱེད་དེབ་སྐྱེལ་བྱེད་གོ་སྐབས་ཐོབ་ཐང་ཡོད་མ་རེད་བ། ད་ལོ་18། རང་ལོ་18ལོན་པ། ད་དེ་ལོན་པ་ག་དུས་ལོན་གྱི་རེད་ལབ་ན། 2025ཕྱི་ཟླ་11ཚེས་23གྱི་གོང་ལ་ལོ་18ཟིན་གྱི་ཡོད་པ་ཡིན་ན། དེབ་སྐྱེལ་བྱེད་ཆོག་གི་རེད། ད་འདི་དེབ་སྐྱེལ་བྱེད་ཡས་ཀྱི་གོ་སྐབས་ཡོད་རེད། འོས་དེ་བྱས་ཚར་བའི་རྗེས་ལ་དངུལ་སྤྲད་དགོས་རེད། ཨ་ནི་བེ་ལེ་ཊི་རག་ཨ་ནི་འོས་འཕེན་ཡས་ཀྱི་སོ་སོ་ཐོབ་ཐང་དེ་ཡོད་རེད། ད་ཆ་རྐྱེན་དེ་ཚོ་འདི་རྣམ་པ་ཚོའི་གོང་ནས་ཚང་ཟིན་པ་ཅིག་དགོས་རེད་ད། རེད་བ། སྔོན་འགྲོའི་འོས་གཞི་སྔོན་འགྲོའི་འོས་བསྡུ་གི་2026ཟླ་བ་2པའི་ཚེས་1གི་གོང་ལ་དེ་ཚོའི་ཆ་རྐྱེན་རིགས་འདི་ཚང་ཟིན་པ་ཅིག་དགོས་རེད། ད་དེ་ནས་དེབ་སྐྱེལ་སུས་ཀྱིས་བྱེད་དགོས་རེད་ལབ་པ་ཡིན་ན། མངའ་སྡེ་གཞན་ནས། ཨ་རིའི་མངའ་སྡེ་གཞན་ནས་གཏན་འཇགས་མི་ནི་སོ་ཊ་ལ་སྤོས་ཡོད་པ་ཡིན་ན། དེ་སྔོན་མི་འདི་ཕོ་མོ་སུ་ཡིན་པ་ནས་མངའ་སྡེ་གཞན་ལ་དེབ་སྐྱེལ་ཟིན་པ་རེད་ད། སྲིད་སྤྱི་གཉིས་ཀྱི་2021གི་འོས་བསྡུའི་སྐབས་ཀྱི་དེབ་སྐྱེལ་ཟིན་པ་རེད། འདི་མངའ་སྡེ་གཞན་ལ་རེད་བ། ད་ང་ཚོ་མི་ནི་སོ་ཊ་གཏན་འཇགས་སྤོས་རེད་བ། སྤོས་ཡོད་པ་ཡིན་དུས་ཙམ་པ་ལ་འདི་གི་ཕོ་མོ་འདི་ངེས་པར་དེབ་སྐྱེལ་བྱེད་དགོས་རེད་དེ་ལ། ད་ང་ཚོས་ཀྱི་དེ་དེབ་སྐྱེལ་ཨང་གྲངས་གསར་པ་ཞིག་སྤྲད་ཀྱི་རེད་རྣམ་པ་དེ་ལ། USMN ཨ་ནི་ཨང་གྲངས་ཤིག་སྤྲད་ཀྱི་རེད། ཨ་ནི་ཐོབ་ཁུངས་ཤིག་སྤྲད་ཀྱི་རེད། དམ་ཕྲུག་ཞིག་བརྒྱབ། ཚེས་གྲངས་ཤིག་བཀོད། ཨ་ནི་དེ་དེབ་སྐྱེལ་བྱས་རེད་ད། ཨ་ནི་དངུལ་དེ་2025ཕུལ་དགོས་རེད་ལབ་ནས་ཞུ་ཡ་ཡིན། འདུག་ད་གསལ་པོ་མཁྱེན་སོང་བ། ད་དུང་དོགས་པ་ཡོད་ན་ངེས་པར་དུ་འབྲེལ་བ་བྱེད་རོགས་གནང་རོགས། ད་དེ་ནས་རྣམ་པ་ཚོ་ནས་ང་ཚོ་ལ་ལན་ཅིག་སྤྲད་རོགས་གནང་། ཕྱག་རོགས་གནང་རོགས་གནང་། ག་རེ་གི་ཐོག་ལ། དོན་ཚན་གཉིས་ཀྱི་ཐོག་ལ། ད་ང་ཚོ་གི་དེ་སྔོན་དེབ་སྐྱེལ་ཟིན་པའི་ང་ཚོ་ཆ་ཚང་ང་ཚོ་མ་པར་ཤོག་མ་པི་རིན་ཊི་བྱས་བཞག་འདི་ན་དེབ་སྐྱེལ་ཟིན་པ་དེ་ཚོ་ཡོད། ད་དེ་2025་21ནས་ཕྱིན་25འི་བར་ལ་ད་དེབ་སྐྱེལ་བྱེད་རྒྱུ་དེ་ཚོ་ལིསི་ཊི་ཡོད། དེའི་ནང་ལ་2021ནས་25འི་བར་ལ་ས་གནས་མི་ནི་སོ་ཊ་ནས་ས་གནས་གཞན་ལ་སྤོ་མཁན་དེ་འདྲ་ཡོད་རེད། སྤོས་ཡིན་པ་གང་ཞིག་མ་དངུལ་དཔྱ་ཁྲལ་དེབ་ལྗང་ཁུ་འདི་གི་དངུལ་དང་ཆ་ཚང་ཕ་གིར་སྤྲད་ཀྱི་ཡོད་པ་ན། འདི་རྣམས་ཆ་ཚང་སོ་སོའི་མཉམ་པོ་ཕར་བསྣམས་ཕེབས་ཚར་བ་ཡིན་པ་ཡིན་ན། གང་ཟག་འདི་གིས་ང་ཚོ་ལ་ལན་དགོས་རེད། མི་འདི་གི་རེད་བ། འདི་གི་མིང་དང་དེ་ཚོ་ང་ཚོ་ཅིག་འབྲེལ་བ་གནང་རོགས་གནང་། འདི་ང་ཚོའི་གི་དེབ་སྐྱེལ་ཟིན་པ་གི་ང་ཚོའི་ཐོ་གཞུང་འབྱོར་བ་དེ་ནས་མར་ང་ཚོ་སྟོན་དགོས་རེད། ཐོ་གཞུང་གི་གྲངས་ཀ་དེ་ང་ཚོ་ཡར་དབུས་འོས་བསྡུ་ལས་ཁུངས་ལ་ཡར་ཕུལ་དགོས་རེད། རེད་བ། དེ་ཕུལ་དགོས་རེད། དེ་གི་གཞི་དེ་ལ་བཞག་ནས་ང་ཚོ་ལ་བེ་ལེ་ཊི་བཏང་ཡ་ལ་ཁྱད་པར་བཟོ་དགོས་རེད། དེ་གཅིག་རེད། དོན་ཚན་གཅིག་དེ་རྣམ་པ་ཚོ་ནས་ང་ཚོ་ལ་ཕྱག་རོགས་གནང་རོགས་གནང་། དེ་ང་ཚོ་ལན་སྤྲད་དགོས་འདུག་ང་ཚོ་ལ། ད་ག་ནང་བཞིན་གཉིས་པ་དེ། 2021ནས་2025གི་བར་ལ་འདས་གྲོངས་ཟིན་པ་ཡོད་རེད། མི་གང་ལྟར་འདས་གྲོངས་གྱུར་རྒྱུ། འདས་གྲོངས་གྱུར་རྒྱུ་གི་དེབ་ལྗང་ཁུ་འདི་གི་ལྟེ་བ་ཟེར་ན་ཡ་རྩིས་སྤྲད་དགོས་རེད་གཞུང་ལ་རེད་བ། ད་ང་ཚོ་ལས་ཁུངས་རྩིས་སྤྲད་དགོས་རེད། ད་དུང་སོ་སོ་ལག་པར་ཉར་བསྡད་པ་ཡོད་པ་ཡིན་ན། སྐུ་མཁྱེན་ངེས་པར་དུ་ང་ཚོ་ལ་གསུང་གནང་རོགས་གནང་རེད་བ། འདས་གྲོངས་གྱུར་རྒྱུ་གི་འདི། འདི་ཡས་ང་ཚོ་གི་དེ་ནས་ལིསི་ཊི་དེ་ནས་ལ་ཡོད་རྒྱུ་དེ་ནས་མར་སྟོན་དགོས་རེད་བ། གྲངས་ཀ་འདི་ཁ་གྲངས་འདི་ཡ་ང་ཚོ་དབུས་ལ་ཕུལ་དགོས་རེད། འདི་ཡང་བསྐྱར་ཞུ་གི་ཡོད། འདི་ང་ཚོ་བེ་ལེ་ཊི་འོས་འཕེན་གྱི་བེ་ལེ་ཊི་ཤོག་གུ་ཡོད་རེད་བ། འདི་རག་ཕྱོགས་ལ་ང་ཚོ་ཁྱད་པར་བཟོ་དགོས་རེད་བ། འདི་དེ་དོན་ཚན་གཉིས་འདི་རྣམ་པ་ཚོ་ནས་ང་ཚོ་ལ་སྐུ་མཁྱེན་ཕྱག་རོགས་གནང་རོགས་གནང་། འདི་གི་ཨིན་ཕོར་མེ་ཤན་ཞུ་ར་གནས་ཚུལ་འདི་ང་ཚོ་ལ་སྤྲད་རོགས་གནང་རེད་བ། ད་ང་ཚོ་འདུག་སེ་བསྡད་པ་ན་དུས་ཚོད་ཞེ་པོ་འགྲོ་གི་འདུག་རེད་བ། དང་པོ་ཡང་ང་ཚོ་གི་གནས་ཚུལ་ཏག་ཏག་རག་མ་རག་ཐེ་ཚོམ་རེད་བ། སུ་སུ་འདས་གྲོངས་གྱུར་རྒྱུ། སུ་སུ་ས་གནས་གཞན་ལ་སྤོས་མེད་ང་ཚོ་ཧ་གོ་གི་མ་རེད་བ། འདི་ངེས་པར་དུ་རྣམ་པ་ཚོ་ནས་ང་ཚོ་ལ་སྐུ་མཁྱེན་གསུང་རོགས་གནང་། འདི་གཅིག་ཐུགས་ལ་བཞག་རོགས་གནང་ལབ་ཞུ་ཡས་ཡིན། ད་དེ་ནས་འདི་དབྱེ་བའི་སྐབས་ལ། ཤོག་གྲངས་འདི་དེབ་ལྗང་ཁུ་འདི་ནང་ལ་དང་པོ་ཤོག་གྲངས་འདི་ཚོ་འདི་རེད། དངུལ་སྤྲད་ཕྱོགས་ཡོད་རེད་བ། ལོ་དེ་ནས་འདི་བར་དུ་སྤྲད་ཀྱི་འདི་ཤོག་གུ་འདི་རེད་རེད་བ། དེ་ནས་འདི་བར་ལ་བསྐྱར་ཞུ་ལབ་ཅིག་སླེབས་ཀྱི་རེད་བ། རི་ནིའུ་ཝལ་ལབ་པ་དང་རི་ནིའུ་ཝལ། རི་ནིའུ་ཝལ་མི་མང་པོ་ཅིག་གིས་ཨེགས་པ་ཡར་ཆགས་ཤག་དེ་འདྲས་ཡོད་པ་ཡིན་ན། འདི་རི་ནིའུ་བྱེད་ག་ཕེབས་རོགས་གནང་། བསྐྱར་ཞུ་གནང་ག་ཕེབས་རོགས་གནང་ལབ་ཞུ་ཡས་ཡིན། འདི་གཅིག་བྱས། ད་དེ་ནས་སོ་སོ་སོ་གི་གཟིགས་བྱས་དེབ་སྐྱེལ་མེད་པ་ཡིན་ན། དེབ་སྐྱེལ་གནང་ག་ཕེབས་རོགས་གནང་ལབ་ཞུ་ཡས་ཡིན། ད་ངེད་ཀྱིས་ཆ་ཚང་འགྲོ་ཅིག་མཐུད་བྱས། ད་ ངེད་ཀྱི་ད་འདི་དགོངས་པ་བཞེས་རོགས་གནང་། ང་འདི་གསལ་བསྒྲགས་བྱེད་པའི་སྐབས་ལ་ངེད་ཀྱིས་མ་ཤེས་པ་དང་ཐོག་ནས་ངེད་ཀྱིས་གསལ་བསྒྲགས་བྱེད་ག་རྩ་བ་ཉིད་ནས་གསལ་བསྒྲགས་བྱེད་ཀྱི་མེད། སོ་སོའི་གི་ཤེས་ཀྱི་མེད་པ་ཡིན་ན་རོ། ང་དང་པོ་མ་ཡོང་གི་གོང་ནས་གནས་ཚུལ་ཆ་ཚང་མཁོ་སྒྲུབ་བྱེད་ཀྱི་ཡོད། ཕར་དྲུང་ཆེ་ལ་ཁ་པར་བཏང་དགོས་ནས་བཏང་། ལེབ་ག་ནས་མཁོ་སྒྲུབ་ང་ཚོ་ཚོགས་ཆུང་གི་ནང་ལ་བཀའ་འདྲི་ཞུ་དགོས་ནས་ཞུས། དེ་ཆ་ཚང་བྱས། ཚོགས་ཆུང་གི་ནང་ལ་བཀའ་འདྲི་ཞུས་ཚར་བའི་རྗེས་ལ་མཐའ་མ་ང་དྲུང་ཆེ་ལ་ཕར་ཐེ་ཚོམ་དེ་ཚོ་འགྲོ་གི་ཡོད། ཁྱེད་ནས་ཐེ་ཚོམ་དབུས་འོས་བསྡུ་གི་འདི་ནང་ཁྱེད་ཐེ་ཚོམ་འདི་གི་ལན་ཆ་ཚང་ལེན། ལེན་པའི་ཐོག་ནས་གཞི་ནས་ང་མི་མང་གསལ་བསྒྲགས་བྱེད་ཀྱི་ཡོད། རེད་བ། དེ་མིན་ངེད་ཀྱིས་ད་ག་པ་ག་སོ་སོ་ཨོ་འདི་ཡིན་ན་འདི་མེད་ན་དེ་གཞི་ལ་བཞག་པའི་ཐོག་ནས་ངས་གསལ་བསྒྲགས་བཟོ་གི་མེད་ད། རེད་བ། ད་ངས་མི་མང་ཚོ་ལ་རེ་སྐུལ་ཡིན། རེད་བ། སོ་སོ་སོ་སོའི་ཕར་ཚུར་འདི་ཡིན་ན་འདི་མེད་ན་དེ་འདྲའི་འགྲོ་ཞིག་འདུག་དེ་འདྲའི་འགྲོ་ཞིག་མི་འདུག་དེ་འདྲའི་ལ་རྩ་བ་ཉིད་ནས་ཕན་གྱི་མ་རེད། ངེས་པར་དུ་ཕན་གྱི་མ་རེད། རེད་བ། ཡང་ན་བརྙན་ཐུང་འདི་ཚོ་བཟོས་པའི་སྐབས་ལ་མགོ་ནས་གཞུག་བར་དུ་གཟིགས་དང་ཉན། རེད་བ། ད་དུང་དྲི་བ་ཐེ་ཚོམ་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ལ་ཁ་པར་བཏང་ན་འགྲིག་གི་རེད། ང་ཚོ་ལས་ཁུངས་ལ་ཁ་པར་བཏང་ན་འགྲིག་གི་རེད། ལས་ཁུངས་ཀྱིས་ལན་རྒྱག་ཐུབ་ཀྱི་མེད་ན་ཡང་ལས་ཁུངས་ཀྱིས་རེ་ཕར་གཞན་པ་ལ་བྱེད་ཀྱི་རེད། ང་ལ་རུ་བྱེད་སྲིད་པ་རེད་བ། ཨ་ནི་ང་ཚོ་འོས་བསྡུ་ཚོགས་ཆུང་ཡོད་རེད། ད་དུང་ང་ཚོའི་གི་ལན་གསལ་བོ་ཅིག་ཁྱོད་ཚོ་གིས་སྤྲད་མ་ཐུབ་པ་ཡིན་ན་ངས་ཡ་དྲི་ས་ཡོད་རེད་ང་རང་། རེད་བ། ཨ་ནི་ངེད་ཀྱིས་ལན་བྲིས་ཚར་བའི་ཨ་ནི་བྲིས་ཚར་བའི་རྗེས་ལ་ཨ་ནི་ངེད་ཀྱིས་ལན་ཅིག་ཏན་ཏན་ངེད་ཀྱིས་ཁྱེད་རང་ཚོར་ལན་ཕུལ་གྱི་རེད། རེད་བ། འདུག་སེ་ངེད་ཀྱིས་འདུག་བཞག་མ་ད་ཡང་ང་ཡིན་ངེད་རང་གི་དྲི་བ་བཏང་རྒྱུ་འདི་ལ་ངེད་ལན་མེད་པ་ཅིག་ངེད་རྩ་བ་ཉིད་ནས་བཞག་མ་རེད། ང་ཚོས་ང་ལ་ནས་ང་བྱས་འོས་བསྡུ་ཚོགས་ཆུང་ཨ་ནི་ལས་ཁུངས་ང་ཚོས་ཀྱིས་འདུག་སེ་ཡང་ཡིན་ངེད་བཞག་མ་རེད། ལན་མེད་པའི་ཐོག་ནས། རེད་བ། ད་རྣམ་པ་ཚོ་གི་ལས་འགན་འདི་ག་རེ། ཁ་པར་བཏང་རོགས་གནང་། འབྲེལ་བ་བྱེད་རོགས་གནང་། རེད་བ། འབྲེལ་བ་མ་བྱེད་པ་ཡིན་ན་ཨ་ནི་ཁྱེད་ཀྱི་དོགས་འདྲི་འདི་རྩ་བ་ཉིད་ནས་སེལ་ཐུབ་མ་རེད། ཡང་ན་བརྙན་ཐུང་འདི་ཚོ་བཟོས་དུས་སྐབས་ལ་ཏིས་གཅིག་ལྟ་ཨ་ནི་སེལ་ཤག་དེ་རིང་ཡོང་མ་རེད། མགོ་ནས་གཞུག་བར་དུ་གཟིགས་དགོས་རེད་ཆ་ཚང་། རེད་བ། ཉན། ཨ་ནི་ཟིན་བྲིས་ཤིག་བརྒྱབ། ཡང་དོགས་པ་ཡོད་ན་ཨ་ནི་ཁ་པར་བཏང་། ཨ་ནི་འདུག་བྱས་ནས་ཨ་ནི་གསལ་ཁ་ཕྱེ་གི་རེད། རེད་བ། དེ་མིན་ཡོང་མ་རེད་ད། ད་ངེད་ཀྱིས་ཆ་ཚང་འདུག་ཞུས་ཟིན་པ་ཡིན། ད་དུང་ཡང་བསྐྱར་ཞུ་གི་ཡོད། དྲི་བ་ཡོད་ན་འབྲེལ་བ་བྱེད་རོགས་གནང་། རེད་བ། འབྲེལ་བ་བྱེད་ས་ཡོད་རེད། ལས་ཁུངས་ཡོད་རེད། ང་ཡོད་རེད། འོས་བསྡུ་ཚོགས་ཆུང་ཡོད་རེད། རེད་བ། ད་ངའི་ཁ་པར་འདི་ད་ག་རང་འདི་དེ་ངས་ལས་ཕུལ་བཞག་ཡོད། 763-283-1417, 763-283-1417། འབྲེལ་བ་གནང་རོགས་གནང་། ཨ་ནི་ལས་ཁུངས་ཡོད་རེད། ལགས་སོ། ད་དོགས་པ་སེལ་ཡོད་བསམ་གྱི་འདུག་ད། རེད་བ། ཡང་ནས་ཡང་དུ་ཡོང་གི་ཡོད། དོགས་པ་སེལ་ཆེད་དུ་ཡོང་གི་ཡོད་ད། རེད་བ། ཨ་ནི་ཁྱེད་རང་ཚོ་གི་དྲི་བ་དེ་འདྲ་སླེབས་ན་ཨ་ནི་ང་ཚོ་ལ་ཡང་ཨོ་འདི་གི་ལན་ཅིག་ང་ཚོ་འཚོལ་ཐབས་ཤིག་བཏང་གི་རེད་བ། འདུག་སེ་ང་ཚོ་ཡང་སྙིང་བཞག་གི་མ་རེད། དེ་འདྲ་མེད་པ་ཅིག་ན་ཨ་ནི་འདུག་སེ་འགྲོ་ཡ་རེད་ད། ཁྱོད་རང་ཚོ་ཁྱོད་རང་སོ་སོ་གི་དྲི་བ་དེ་འདུག་ཡང་ང་ཡང་ང་བྱེད་རོགས། ང་ཚོ་གི་ནི་ཧ་གོ་མ་རེད་བ། རང་ཚོ་གི་དྲི་བ་དེ་དོགས་པ་དང་དེ་ཚོ་ང་ཚོས་ཧ་གོ་མ་རེད། ལགས་སོ། ད་དེ་ལས་འགན་རང་ཚོ་གི་བྱེད་དགོས་རེད་ད། ངས་རང་ཚོ་ལ་རྣམ་པ་ཚོ་ལ་ལས་འགན་གཉིས་སྤྲད་བཞག་ཡོད་ད། དོགས་པ་དྲི་བ་དེ་འདྲ་ཡོད་ན་འབྲེལ་བ་གནང་ཡ་བྱས། ཨ་ནི་འདས་གྲོངས་འགྱུར་རྒྱུ་དང་ས་གནས་གཞན་ལ་སྤོ་ཡ་གི་འདུ་འཛོམས་ངས་ངེས་པར་དུ་ང་ཚོ་གསུང་གནང་རོགས་གནང་། ད་ཡང་བསྐྱར་ཞུ་གི་ཡོད། འོས་བསྡུ། སྔོན་འགྲོའི་གི་འོས་བསྡུ་དེ་ཕྱི་ཟླ་2པའི་ཚེས་1ལ་རེད། དེའི་གོང་ལ་དེབ་སྐྱེལ་ཟིན་པ་དགོས་རེད། དེབ་སྐྱེལ་བྱས་མེད་པ་ཡིན་ན་དེབ་སྐྱེལ་ཟིན་པ་དགོས་རེད། ཨ་ནི་2025གི་དངུལ་སྤྲད་ཟིན་པ་དགོས་རེད། རེད་བ། ད་ང་ཚོའི་ངོས་ནས་རྣམ་པ་ཚོ་ལ་ཟླ་བ་གཅིག་གི་དུས་ཚོད་འདི་ནང་ལ་རེས་གཟའ་ད་ཟིན་པ་འདི་ཚར་ཟིན་པ་རེད། ཕྱི་ཟླ་10པའི་གི་ཚེས་ད་ཡོང་རྒྱུ་གཟའ་ལྷག་པ་ལ་མེད། རེད་བ། དེ་ནས་ཡོང་རྒྱུ་གི་ད་རིང་པོ་ཆགས་ཀྱི་འདུག་ངེས་པར་དུ་གཟིགས་རོགས་གནང་། གསལ་བསྒྲགས་ཡི་བཏང་ཡོད་རེད་བ། ད་ཡོང་རྒྱུ་གི་ཚེས་17དང་18། 17་Congressional Gold Medal འདིའི་སྐབས་ལ་ང་ཚོ་སྤྱི་ཁང་གསར་པ་ལ་ཡོད། དགོང་དག་ཆུ་ཚོད་5པ་ནས། དེའི་སྐབས་ལ་ཕེབས་རོགས་གནང་། དོགས་པ་དེ་འདྲ་ཡོད་པ་ཡིན་ནའི་གསུང་རོགས་གནང་། ཨ་ནི་དེབ་སྐྱེལ་བྱས་མེད་པ་ཡིན་ན་དེབ་སྐྱེལ་གནང་ག་ཕེབས་རོགས་གནང་། དངུལ་སྤྲད་མེད་པ་ཡིན་ན་དངུལ་སྤྲད་པ་ཕེབས་རོགས་གནང་། བསྐྱར་ཞུ་ཅིག་རི་ནིའུ་ཝལ་བྱས་ཨེག་སི་པ་ཡར་ཆགས་ཡོད་ན་བསྐྱར་ཞུ་གནང་ག་ཕེབས་རོགས་གནང་། འདུ་འཛོམས་ཅིག་ཡིན། ད་དེ་ནས་ཚེས་18ལ་ཆུ་ཚོད་4པ་ནས་6པ་རྣམ་རྒྱལ་ལགས་ཀྱི་མི་མང་གཏམ་བཤད་སྐབས་ལ་ང་ཚོས་གོ་སྐབས་ཅིག་བཟོས་ཡོད། དེ་ནས་རེས་གཟའ་སྤེན་པ་18ད་ག་རང་ཞོགས་ཀའི་ཆུ་ཚོད་9པ་ནས་12བར་སྤྱི་ཁང་རྙིང་པ་ལ་ཡོད། དེ་ནས་རེས་གཟའ་ཉི་མ་ཚེས་12ཞོགས་ཀའི་ཆུ་ཚོད་9པ་ནས་5པ་བར་དུ་ཡོད། དེ་ནས་གཟའ་ལྷག་པ་ཏ་རིག་15ཚེས་15 9པ་ནས་5པ་ཡོད། དེ་ནས་18། དེ་ནས་དགོང་དག་15དགོང་དག་ངས་ནོར། 18 15ལ་མེད། ཡོང་རྒྱུ་ལྷག་པ་ལ་ཡོད་མ་རེད། 18ལ་ཡོད། དགུ་པ་ནས་གཉིས། དགུ་པ་ནས་12། 19ལ་དགུ་པ་ནས་ལྔ་པ། དེ་ནས་22ལ་དགུ་པ་ནས་གཉིས་པ། 25 དགུ་པ་ནས་ལྔ་པ། 26ཆུ་ཚོད་དགུ་པ་ནས་ལྔ་པ། 29ལ་ཆུ་ཚོད་དགུ་པ་ནས་ལྔ་པ། དེ་ནས་ཕྱི་ཟླ་11རེས་གཟའ་སྤེན་པ་ཚེས་1དགུ་པ་ནས་ལྔ་པ། ཚེས་2རེས་གཟའ་སྤེན་ཉི་མ་དགུ་པ་ནས་ལྔ་པ། རེས་གཟའ་ལྷག་པ་ཚེས་5དགུ་པ་ནས་གཉིས་པ། ད་ཉིན་མཐའ་མ་འདི་ཚེས་8། ཚེས་8དེ་ཉིན་མཐའ་མ་རེད། ད་ཕྱི་ཟླ་2025ཕྱི་ཟླ་11ཚེས་8ཉིན་མཐའ་མ། དེབ་སྐྱེལ་བྱེད་ཀྱི་ཉིན་མཐའ་མ་དེ་རེད་ད་ལབ་ནས་ཞུ་ཡ་ཡིན། ཨ་ནི་སྔོན་འགྲོའི་གི་འོས་བསྡུ་དེ་ཕྱི་ཟླ་གཉིས་པའི་ཚེས་1གི་དེའི་གོང་ལ་དེབ་སྐྱེལ་ཟིན་པ་ཡིན་པ་ཡིན་ནའི་དངུལ་དེ་ངེས་པར་དུ་སྤྲད་ཟིན་པ་གནང་རོགས་གནང་། ཕྱི་ལོ་2025གི་དངུལ་དེ་དེའི་བར་ལ་དངུལ་སྤྲད་ཟིན་པ་གནང་རོགས་གནང་ནས་རེ་སྐུལ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། སྐར་མ་16དུ་ཆགས་སོང་། ངེས་པར་དུ་མགོ་ནས་གཞུག་བར་དུ་གཟིགས་རོགས་གནང་རོགས། ཐུགས་རྗེ་ཆེ། ལགས་སོ། ད་དུང་དྲི་བ་དེ་འདྲ་ཡོད་ན་ངེས་པར་དུ་འབྲེལ་བ་གནང་རོགས་གནང་། ང་ཚོས་ཀྱི་རང་ཚོ་ད་དགོང་དག་ཆུ་ཚོད་10པ་དུ་བ་ནས་ཁ་པར་བཏང་བ་ན་ང་ཚོས་བཀྱག་མ་རོགས་ཡ། ནང་ལ་སྤུ་གུ་ཡོད་རེད། ཁོ་ཚོ་གྲ་སྒྲིག་བྱེད་ཉེ་ཡ་ཟང་ངེ་ཟིང་ངེ་ཆགས་ཀྱི་རེད་བ། དེ་མ་ཡིན་པའི་གི་རྣམ་པ་ཚོ་གལ་སྲིད་ངེད་ཀྱིས་མ་བཀྱག་པ་ཡིན་ན་དྲི་བ་འདུག་མེ་སེ་ཇི་འདི་དྲ་སྒམ་བཞག་རོགས་གནང་། ཨ་ནི་ངེད་ཀྱིས་ཉན་བྱས་ཨ་ནི་ངས་ཞལ་པར་ཕར་ཕུལ་ཆོག་ལན་སྤྲད་ཆོག་རོ། འདི་ཁྱེད་རང་ཚོས་གནང་རོགས་གནང་རོ། འབྲེལ་བ་མ་བྱས་པ་ན་ང་ཚོས་ཧ་གོ་མ་རེད། ད་ལན་རྒྱབ་ཐུབ་མ་རེད། ཐུགས་རྗེ་ཆེ་གནང་། ད་ཆ་ཚང་སེལ་བའི་རེ་བ་ཡོད། དོགས་པ། ཐུགས་རྗེ་ཆེ་གནང་།